སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེར་བྱེས་ཚན་རིག་ཁང་དབུ་འབྱེད་བཀའ་དྲིན་བསྐྱངས་ནས་ལོ་10་འཁོར་བའི་དུས་དྲན་དང་། སེར་བྱེས་ཚན་རིག་སྦྱོང་བརྡར་ཁང་གསར་བཞེངས་ལེགས་གྲུབ་ཀྱི་དབུ་འབྱེད་མཛད་སྒོ་ཞིག་ཕྱི་ཟླ་དང་པོའི་ཚེས་14་ཉིན་སེར་བྱེས་ཚན་རིག་སྦྱོང་བརྡར་ཁང་དུ་གནང་ཡོད་པ་རེད། བྱམས་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་རྗེ་བཙུན་བློ་བཟང་བསྟན་འཛིན་མཆོག་ནས་དབུ་འབྱེད་རབ་གནས་དང་བཀའ་སློབ་གནང་ཡོད་པ་རེད། དགའ་ལྡན་ཁྲི་རིན་པོ་ཆེ་མཆོག་ནས་གདན་སའི་ནང་ནང་དོན་རིག་པའི་སློབ་གཉེར་གཙོ་བོར་བྱས་པའི་དེང་དུས་ཚན་རིག་སློབ་ཚན་ལྷན་དུ་ཕྱིན་པ་དེར་དེང་སྐབས་གྲུབ་འབྲས་བཟང་པོ་ཐོབ་ཡོད་པ་གསུངས་གནང་སོང་། སློབ་གཉེར་དེ་རེད། གཙོ་བོ་སློབ་གཉེར་རེད། སློབ་གཉེར་ལ་ཨ་རེ་མ་ལུས་པའི་ཐོག་ནས་ད་རེས་ཀྱི་འགྲོ་ཐུབ་ཀྱི་ཡོད་པ་དེ་ཟུང་འབྲེལ་བྱས་ནས་འགྲོ་ཐུབ་པ་དེ་ང་རང་ཚོ་ད་ད་ལྟ་བར་དུ་ལག་ལེན་ཐུབ་ཐུབ་པ་རེད། དོན་ཡིན་ན་ཡང་དེ་ནི་སློབ་གཉེར་བ་ཚོ་གིས་དེ་ནི་རྒྱལ་བ་རིན་པོ་ཆེའི་དེ་ག་རེ་ཟེར་དགོས་རེད་ད། དེ་བཀའ་སློབ་དེ་ཚོ་ཐུགས་ལ་བཅངས་བྱས་མ་འོངས་པ་ལ་དངོས་གནས་ང་རང་ཚོ་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ད་གང་ལྟར་སྟོན་པ་བཅོམ་ལྡན་འདས་ཀྱི་དེ་ནི་བསྟན་པ་འདི་སེམས་འགྲོ་བ་ཡོངས་ལ་ཕན་བདེ་སྒྲུབ་ཡས་ཀྱི་ད་ནུས་པ་ཡོད་པ་འདི་དངོས་གནས་དྲང་གནས་ལོ་བརྒྱ་ཕྲག་ནས་བརྒྱ་ཕྲག་བར་དུ་གནས་དགོས་པ་ཡིན་ན། ད་དེང་དུས་ཀྱི་ཚན་རིག་གི་ག་རེ་ཟེར་ད་ཤེས་ཡོན་དང་ཟུང་དུ་འབྲེལ་ནས་ད་འཛིན་སྐྱོང་བྱེད་དགོས་ཡས་ཅིག་ད་ག་རེ་ཟེར་ཆགས་ཡོད་རེད། ཚན་རིག་ཁང་དེའི་མཐུན་འགྱུར་སྦྱིན་བདག་གནང་མཁན་གཙོ་བོ་བཞུགས་སྒར་རྡ་རམ་ས་ལའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་གིས་ཐུགས་འགན་རྐང་བཞེས་གནང་བའི་འོག་ཨི་ཊ་ལི་རྒྱལ་ཡོངས་ནང་པའི་ཆོས་ཚོགས་དང་ཝེ་ཏི་ནམ་ཕན་བདེ་གླིང་ནང་པའི་ཆོས་ཚོགས་དང་དད་ལྡན་པ་རྣམས་ནས་རོགས་རམ་གནང་འདུག་མཁན་པོ་ཁྲོམ་ཐོག་རིན་པོ་ཆེ་ལགས་ནས་ཐོག་མའི་ཆར་ཚན་རིག་ཁང་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་འབྱེད་རབ་གནས་གནང་གཏན་འཁེལ་ཡོད་ཀྱང་། རྗེས་སུ་ལྷོ་ཕྱོགས་ཀྱི་མཛད་འཆར་ལ་འགྱུར་བ་སོང་བའི་རྐྱེན་གྱིས་གནང་ཐུབ་མེད་སྐོར་དང་། ད་རེས་༸གོང་ས་མཆོག་གིས་དབྱིན་ཡིག་གི་ཐོག་ནས་གསུང་འཕྲིན་ཕེབས་ཡོད་པ་གསུངས་གནང་སོང་། དབྱིན་ཇི་གི་ཐོག་ནས་གསུང་འཕྲིན་དེ་ད་འདི་བཞུགས་ཁྲི་སྒང་ལ་ཡོད། བཞུགས་ཁྲི་སྒང་དུ་ཡོད་པ་ཅིག་རེད་དེ། ༸གོང་ས་མཆོག་གི་གསུང་འཕྲིན་དེའི་ནང་། ད་ཆ་སེར་བྱེས་ཚན་རིག་དང་སྒོམ་སྒྲུབ་ལྟེ་གནས་ཁང་གསར་རྒྱག་ལས་གཞི་ཡང་ལེགས་གྲུབ་བྱུང་བར་ངོས་རང་དགའ་སྤྲོ་ཆེ། སེར་བྱེས་གྲྭ་ཚང་ནས་ལྟེ་གནས་ཁང་དེ་གསར་རྒྱག་གི་ལས་གཞི་སྤེལ་བ་དང་། ཁྲོམ་ཐོག་རིན་པོ་ཆེ་ནས་ལས་གཞི་དེའི་དགོས་དངུལ་མཁོ་སྒྲུབ་སླད་ཨི་ཊ་ལི་དང་ཝེ་ཏི་ནམ་གྱི་ཚོགས་པ་དང་མི་སྒེར་ནས་རོགས་རམ་འཚོལ་སྒྲུབ་ཀྱིས་རམ་འདེགས་གནང་བ་བཅས་ལ་ངོས་ནས་ཡི་རངས་བསྔགས་བརྗོད་ཞུ་རྒྱུ་དང་། རིན་ཐང་ལྡན་པའི་ལས་གཞི་དེའི་ཐོག་ལ་མཐུན་འགྱུར་གནང་མཁན་གྱི་གཏོང་ཕོད་ཅན་ཚང་མར་ངོས་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ལས་གཞི་དེ་ལ་ཕན་ནུས་ཆེན་པོ་ལྡན་ཡོད། ལྟེ་གནས་ཁང་དེས་ནང་པའི་ཚན་རིག་དང་དེང་རབས་ཚན་རིག་དབར་ཕན་ཚུན་གོ་རྟོགས་ཇེ་ཟབ་ཏུ་གཏོང་རྒྱུར་ལེགས་སྐྱེས་ཕུལ་ཏེ། འགྲོ་བ་མིའི་རིགས་ལ་ཕན་བདེ་བསྐྲུན་ངེས་ཡིན་པར་ངོས་རང་ཡིད་ཆེས་ཡོད་ཅེས་འཁོད་གནང་འདུག་ད་ཁོང་རྣམ་ཚོ་གི་རེ་བ་ཆེན་པོ་བརྒྱབ་པ་ཡིན་ཙང་། དེ་ང་ངེས་པར་དུ་བྱས་ན་པ་དགེ་མཚན་ཆེན་པོ་ཞེ་པོ་ཅིག་མཐོང་བྱས། དེ་ནས་ག་རེ་ཟེར་འདི། ཨི་ཊ་ལི་ལ་ཡོད་པའི་གི་ནང་པའི་གི་ཚོགས་པ་རྒྱ་ཆེན་པོ་ཅིག་ཡོད་རེད། ཁོང་དང་གལ་ཆེ་ཤོས་དེ་ད་ང་ཚོ་གི་སློབ་མ་ཝེ་ཏི་ནམ་གི་སློབ་ཕྲུག་མང་པོ་ཞེ་པོ་ཅིག་ཡོད་རེད། ཁོང་རྣམ་ཚང་མས་གི་ཟུང་འབྲེལ་གི་ཐོག་ནས་ད་ཐོན་སྐྱེད་བྱེད་བྱེད་ཕལ་ཆེར་སྐོར་རོགས་བྱེད་དགོས་རྒྱུ་མེད་འགྲོ། ད་ང་ཞེ་པོ་ཞེ་པོ་ཅིག་ང་དེ་གྲངས་ཀ་ཡག་པོ་ཅིག་ངས་ཧ་གོ་མ་སོང་། ཚན་རིག་ཁང་འགོ་བཙུགས་ཡ་དེ་2020་ཉིན་དུ་བ་ཅི་ནས་འགོ་བཙུགས་ཡ་རེད། དེ་ནས་དགོས་པ་རྒྱུ་མཚན་གཙོ་བོ་དེ་སྔ་མ་ཚན་རིག་ཁང་ཅིག་ཡོད་རེད། དེ་གཞིས་ཆགས་ཆུང་ཆུང་ཅིག་ཆ་རྐྱེན་དང་མཐུན་རྐྱེན་དེ་ཚོ་ཡག་པོ་མེད་པར་བརྟེན་ནས། དེ་ནས་ད་གང་ལྟར་དེ་ཚོ་མེད་པ་ཅིག་བྱས། དེ་ནས་རང་གི་ཚན་རིག་སྦྱང་མཁན་གྱི་ད་སློབ་གཉེར་བྱེད་མཁན་དེ་ཚོ་ཡང་འཕེར་མེད་ཅིག་བྱས། དེ་ནས་ཡང་ཚན་རིག་གི་སྡེ་ཚན་སྔོན་མ་ཡིན་ན་ད་ཅིག་སོ་སོ་ཉི་མ་ཉི་མ་སློབ་ཚན་སྦྱང་བསྡད་ཡ་ཅིག་ཡོད་རེད་བ། དེ་ཙམ་མ་ཡིན་པར། དེ་ནས་ཞིབ་འཇུག་ལ་སོགས་པ་ད་དེ་འདྲ་ད་སྡེ་ཚན་མང་འགྲོ་འོང་དུས། ཨ་ནི་དེ་ལ་བརྟེན་ནས་ནི་ཚན་རིག་ཁང་དེ་གསར་པ་རྒྱག་དགོས་ཡ་དེ་འདྲ་ཆགས། ཚན་རིག་སྦྱོང་བརྡར་ཁང་གསར་པ་དེའི་ནང་ཚན་རིག་བརྟག་དཔྱད་ཁང་དང་འགྲེམས་སྟོན་ཁང་། དཔེ་མཛོད་ཁང་། ཉམས་ཞིབ་ཁང་། གློག་ཀླད་ཁང་། གོམས་འདྲིས་ཁང་། སྒོམ་བརྟག་དཔྱད་ཁང་། དགེ་རྒན་ལས་ཁུངས། དབང་རྩའི་ཚན་རིག་དང་དངོས་ཁམས་ཚན་རིག་གི་འཛིན་གྲྭ་ཁག་ཚོགས་ཁང་སོགས་དེང་དུས་དང་མཐུན་པའི་ཆ་རྐྱེན་ཡོངས་སུ་ལྡན་ཡོད་པ་རེད་འདུག་ལས་གཞི་དེའི་ཨར་ལས་འཛུགས་སྐྲུན་གྱི་འགན་འཁུར་ཡོངས་རྫོགས་ཕུར་བུ་རིན་པོ་ཆེ་ནས་བཞེས་གནང་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།